མི་ལབ། དེ་འདྲ་ཆགས་འགྲོ་བ་རེད་བསམ་ཡང་ཕར་དཀའ་བས་དེ་ལ་དགོངས་ནས་ངན་འགྲོ་ནི་ས་ཆེན་པོའི་མདུན་ན་སྐྱིད་ཤོད་ནི་ཆགས་སེམས་ཀྱིས་ཤི་ཞེས་པའི་མདོ་ཙམ་དང་འདྲ་བར་གསུངས་སོ་གསུངས་ཏེ། དེ་བཞིན་བདེ་འགྲོ་ནས་ངན་འགྲོ་ནས་བདེ་འགྲོ་སྐྱེ་ཡ། བདེ་འགྲོ་ནས་བདེ་འགྲོ་སྐྱེ་ཡ་ཟེར་ཡ་དེ་ཚོ་ཡིན་ན། ཨ་ནི་ཀ་ཅི་ཐང་ངན་འགྲོ་བདེ་འགྲོ་ཟེར་ཡ་དེ་ཚོ་ངན་འགྲོ་བ་ཟེར་མཁན་དེ་ས་ཆེན་པོའི་མདོ་དང་མཉམ་པ་གྲངས་ཀ་མེད་པ་ཞིག་རེད། ས་ཆེན་པོའི་མདོ་དང་མཉམ་པ་རེད། ད་དེ་ལས་ཚིག་ལྷུག་པའི་བཏང་པའི་ས་ཆེན་པོའི་མདོ་དེ་ལས་དེ་བཞིན་གཤེགས་པའི་ཕྱག་གི་སེན་མོ་ཡིས་ཡར་བརླན་སོང་ན། དེ་ལས་བརླན་པའི་མདོ་དེ་ལྟ་བུ་དེ་ད་བདེ་འགྲོ་ལྟ་བུ་རེད། བདེ་འགྲོ་དེ་དེ་དང་འདྲ་བར་སོང་བ་རེད། དེ་ཚོ་རོང་བོ་དེ་ཚོ་ཡོད་ལ་ད་ཚིག་ལྷུག་འོ་དེ་ཚོ་བྱས། དེ་དང་འདྲ་བ་རེད། དེ་སོང་ཙང་ཧ་ཅང་གི་ནི་དཀོན་པ་ཟེར་ན་དེ་གསུངས་སོ། མདོར་ན་སངས་རྒྱས་འཇིག་རྟེན་དུ་བྱོན་པ་ཡང་བརྒྱ་ལམ་ན་རེས་འགའ་ཙམ་དུ་ཟད་ལ་ཟེར། ད་ཚིག་སྤྱོད་འཇུག་ཆེན་པོའི་སྐོར་ལ་གསུངས་འདུག་བ། དེ་ལྟར་དེ་ལྟར་བ། ཅི་ལྟར། སྐྱ་ཀ་གི་སོ་སོ་ད་གློག་པ་ཁྲིད་ནས་སྤྲིན་པ་དེ་དེ་གློག་ཞགས་ཀྱིས་གློག་འཁྱུག་འདུག་བ། གློག་འཁྱུག་པ་ནང་བཞིན་གྱི་ཅི་རེད་ཟེར་འདུག་བ། གློག་འཁྱུག་འཁྱུག་པ་ཟེར་བརྒྱ་ལམ་ཙམ་དུ་འོ་དེ་འདྲའི་ཅིག་ཏུ་ཡོད་མེད་དེ། བརྒྱ་ལམ་ན་རེས་འགའ་ཙམ་དུ་ཟད་ལ། མི་ལུས་ཐོབ་པ་ཡང་དེ་དང་འདྲ་བ་རེད། སངས་རྒྱས་འཇིག་རྟེན་དུ་བྱོན་པ་དེ་དང་འདྲ་བ། མི་ལུས་ཐོབ་པ་ཡང་དེ་དང་འདྲ་བས། དེ་ཉིད་གཅིག་པུས་དོན་སྒྲུབ་པའང་ཤིན་ཏུ་དཀའ་ན་གསུངས། ད་ཤིན་ཏུ་དཀའ་ན་ཐམས་ཅད་སྡུག་བསྔལ་ལྟ་ཅི་སྨོས་སྙམ་དུ་བསམ་གསུངས། ཐམས་ཅད་སྡུག་བསྔལ་ཅིག་ཏུ་བསམ་བྱེད་པ། སངས་རྒྱས་འཇིག་རྟེན་དུ་བྱོན་པ་ཡང་བྱས། མི་ལུས་ཐོབ་པ་ཡང་དེ་དང་འདྲ་བས་དེ་ཉིད་གཅིག་ཏུ་བསྡུས་པ་ནི་ཧ་ཅང་དཀའ་བ་རེད་གསུངས། ད་བར་དུ་ཇི་ལྟར་སངས་རྒྱས་འཇིག་རྟེན་དུ་བྱོན་པ་དང་བྲལ་བ་ལས། སངས་རྒྱས་འཇིག་རྟེན་དུ་བྱོན་པ་དང་སངས་རྒྱས་ཀྱི་མདོ་ཐོབ་པའི་དགེ་བའི་བཤེས་གཉེན་དང་འཕྲད་པ་ཡིན་ཙང་དེས་གོ་ཆོད་པ་རེད་གསུངས། དེ་དང་ནི་རང་རྒྱལ་གྱི་མི་ལུས་རྙེད་པར་དཀའ་བ་དེ་ཉིད་དུས་གཅིག་ལ་འཛོམས་པ་དེ་ཡང་ཧ་ཅང་གི་རྙེད་པར་དཀའ་བ་རེད། འོ་དེ་འདྲ་ཞིག་ནི་ལྟ་ཅི་སྨོས་སྙམ་དུ་བསམ། གསུམ་པ་དཔེའི་སྒོ་ནས་རྙེད་དཀའ་བ་ལ་བྱས། གསུམ་ལས་དང་པོ་ནི་རྒྱ་མཚོ་ཆེན་པོའི་རྒྱ་མཚོའི་སྟེང་ན་རླུང་གིས་བསྐྱོད་པའི་གཉའ་ཤིང་གོས་དཀར་སྐྱེས་པ་ཞིག་ཡོད་ལ། ད་གཉའ་ཤིང་གསེར་གྱི་གོས་དཀར་ཅིག་ཟེར་ཏེ་འོ་དེ་ཅིག་ལ་དེ་སྐྱེས་པ་ཞིག་ཡོད་ལ། གོས་དཀར་ཅིག་གསེར་གྱི་གཉའ་ཤིང་ཡིན་པ་དེ་ད་དེ་ག་ལ་གོས་དཀར་ཅིག་ཡིན་གང་དེ་དེ་ག་ཅིག་གཅིག་པོ་ཡོད་པ་ཅིག་བྱས། དེ་ལ་རུས་སྦལ་རོང་བ་ཞིག་ཡོད་ཅིང་ཡིན་ཅེས་རྒྱ་མཚོ་དེ་ནང་ལ་རུས་སྦལ་རོང་བ་ཞིག་ཡོད་པ་ཞིག་ཡོད་དེ། དེའང་ལོ་བརྒྱ་རེ་ལ་ཚང་མས་མཚོ་ཁ་མགོ་བོ་ཡར་བལྟས་ཙམ་པོ་རེ་རེ་མ་གཏོགས་བྱེད་ཀྱི་ཡོད་མ་རེད་པ། ཚུར་ཁ་ནས་ཡར་མགོ་དེ་ཡར་བཀྱག་ག་དེ་རེད། དེ་ཡང་ནི་ལོ་བརྒྱ་རེའི་མཚམས་ལ་བལྟས་ཏེ་ཐོན་ཡོད་རེད་ཟེར། བྱས་ཏེ་གཞན་ཕལ་ཆེར་འོག་ལ་ཉལ་བ་ཞིག་ཡོད་དོ། དེ་ལྟར་ན་ནི་གཉའ་ཤིང་དེའི་གོས་དཀར་རུས་སྦལ་གྱི་མགྲིན་པར་ཚུད་པ་ནི་སྲིད་མཐའ་ཙམ་ཞིག་སྟེ། དེ་བས་ཀྱང་ངན་སོང་ནས་མི་ལུས་ཐོབ་པ་ཆེས་དཀའ་བར་གསུངས་སོ། ངན་འགྲོ་ནས་ཡར་མི་ལུས་ཐོབ་པ་དེ་དེ་ལས་ཀྱང་དཀའ་བ་རེད། དེ་ལས་ཀྱང་དཀའ་བ་རེད། ད་མི་སྲིད་པ་རེད་ཟེར་བ་ད་མི་སྲིད་པ། མི་སྲིད་པ་དེ་ཁ་སང་ཁྱེད་ཞུས་ཡིན་པ་དེ་ནི་གཅིག་པ་རེད་ད། ནས་བ་ར་གི་ལ་བ་དེ་རྩིད་པ་སྒང་ལ་ཤོར་ན་རྩིད་པ་སྒང་ལ་བསྡད་ཀྱི་མ་རེད་ལབ་མི་ཐུབ་པ་རེད་ཟེར་བ་དེ་མི་སྲིད་པ་རེད་ཟེར། འོ་དེ་རིགས་ཀྱི་རེད་ཟེར། དེ་ནང་བཞིན་གྱི་རུས་སྦལ་གྱི་རོང་བ་དེ་ལོ་བརྒྱ་རེ་རེ་ལ་ཡར་མགོ་ཚུར་ལ་ཡར་ཡོད་པ་དེ་དོན་མ་རེད། དེ་ནི་རླུང་གིས་བསྐྱོད་པའི་གོས་དཀར་དེ་ཡར་ས་ཆུ་ག་བ་ག་བ་ཁུར་ནས་རྩ་བ་ཉིད་ནས་ནི་ཤེས་ཀྱི་མ་རེད་བ། དེ་ནས་དེ་གོས་དཀར་དེ་དང་ནི་གཉའ་ཤིང་གི་གོས་དཀར་དེ་དང་རུས་སྦལ་གྱི་ནི་མགོ་གཉིས་འཕྲད་པ་དེ། དེ་ལ་འཁོན་པ་དེ་ནི་མི་སྲིད་པ་རེད་ཟེར་བ། མི་སྲིད་པ་འོ་དེ་རེད། སྲིད་མཐའ་ཙམ་ཞིག་སྟེ་དེ་ལས་ཀྱང་ཆེས་དེ་དཀའ་བར་གསུངས་པ་ཅན། དེའང་རྒྱ་མཚོ་ནི་ཁམས་གསུམ་གྱི་འཁོར་བ། གཉའ་ཤིང་ནི་སངས་རྒྱས་ཀྱི་བསྟན་པ། རུས་སྦལ་རོང་བ་ནི་རང་བྱས། ཕལ་ཆེར་འོག་ཏུ་བསྡད་པ་ནི་ཤས་ཆེར་ངན་སོང་དུ་གནས་པ། ལོ་བརྒྱ་རེའི་མཚམས་ནས་མཚོ་ཁ་ལ་ཡུད་ཙམ་རེ་འོང་བ་ནི། བརྒྱ་ལམ་ན་མི་ལུས་ཡུད་ཙམ་རེ་ཐོབ་པ། གོས་དཀར་དང་མགྲིན་པར་ལྷན་ཅིག་འཕྲད་པ་ནི་མིའི་ལུས་དང་བསྟན་པ་ལྷན་ཅིག་འཕྲད་པ་དང་སྦྱར་ཞེས་དམ་པའི་གསུང་རྒྱུན་ལས་བྱུང་ངོ་གསུངས། ད་ཕི་ལན་རྒྱག་སྟངས་ཙམ་དུ་བྱས་པ་གསལ་པོ་ཞུ་འདུག་ད་ཚོད་ཚོད་འདི་ཡོད་པ་རེད། འོ་དེ་འདྲ་རེད་གསུངས། ཕི་རྒྱག་སྟངས་ཙམ་དུ་བྱས་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱི་གསུང་རྒྱུན་འདི་རེད། དཔེ་གཉིས་པ་ནི། རྒྱ་གོས་སོར་བཞི་པ་ཞིག་གྱོན་དུ་བླངས་ནས་ཡུངས་ཀར་གཏོར་ན། དེའི་རྩེ་མོ་ཆག་དཀའ་ཞིང་དེ་ལས་ཀྱང་ཤིན་ཏུ་མི་ལུས་ཐོབ་པ་བརྒྱ་འགྱུར་གྱིས་དཀའ་བར་གསུངས་སོ་གསུངས། དཔེ་གཉིས་པ་ཅི་དེ་ཡིན་པ་དང་། ང་ཚོ་ཁབ་ཡོད་ན་དེ་ཚོ་དེ་ཁབ་དེ་རེད། རྩེ་མོ་དེ་འགྲོ་ཟེར་ཏེ་ཁབ་རྩེ་རྣོན་པོ་ཡོད་པ། ཁབ་རྩེ་རྣོན་པོ། ཁབ་རྩེ་རེད། རྒྱ་ཁབ་སོར་བཞི་པ་ཅིག་སོར་བཞི་ཙམ་དེ་ཡོད་ངེས་རིང་ཐུང་འོ་དེ་རེད་ཅེས། ཁབ་དེ་རྩེ་དེ་ཡར་གྱེན་དུ་བླངས་ནས་བཞག་ད་དེ་ལ་ཡུངས་ཀར་གྱི་ཡུངས་ཀར་བ་ར་ག་དེ་ཡུངས་ཀར་གྱི་དེ་ལ་ཞུས་ན་ཡུངས་ཀར་གྱི་དེའི་ཁབ་ཀྱི་རྩེ་མོ་ལ། ཆག་པ་བ་དེ་གཅིག་པ་རེད་ཟེར་ན་ཆག་མ་རེད་ཟེར་ན་ཐུབ་མ་རེད་བ། ཆག་པ་མི་སྲིད་པ་རེད། ཆགས་པ་མི་སྲིད་པ་རེད་ཅེས། འོ་དེ་ནང་བཞིན་རེད་གསུངས། དེ་ལས་ཀྱང་ཤི་ནས་སོ། ད་དེ་ལས་ཀྱང་རང་ཉིད་འདི་དེ་ལ་ཤི་ནས་སླར་ནི་མི་ལུས་ཐོབ་ཡ་ལ་བརྒྱ་འགྱུར་གྱིས་ཟེར་ན་དེ། དེ་ཡང་ནི་དེ་ལས་ཀྱང་བརྒྱ་འགྱུར་གྱིས་དཀའ་བ་རེད་གསུངས་པ་དང་། བརྒྱ་འགྱུར་གྱིས་དཀའ་བ་གསུངས་སོ། དེ་གསུངས་པ་ནི། ཤེས་ཀྱི་འབྱུང་ལུགས་སུ། སེམས་པ་རྟོགས་ན་ཕལ་ཆེར་ལྷུང་བ་ལས་མ་འདས་པ་ལྟར། སྐྱེ་བོ་ཕལ་ཆེར་ཤི་ནས་ངན་སོང་དུ་ལྷུང་བ་ལས་མ་འདས་པར་གསུངས་ཏེ་གསུངས། འོ་དེ་ལྟ་བུའི་ཞུ་བ་དེ་ཅི་བ་རེད། ད་དེ་ལས་ཀྱང་དེ་གྱང་ལས་ཀྱང་དེ་ལྟར་ཤེལ་གྱི་གྱང་ཟེར་བ། ཤེལ་གྱི་གྱང་གི་ལོགས་སུ་ཤེལ་སྒོ་འཇམ་པོ་ཞིག་ཡོད་པ་དང་འཇམ་པོ་ཞིག་འདུག་དེ་ག་ལ་ནི་སེམས་པ་རྟོགས་པ་ཡིན་ན་ད་ཆགས་ཀྱི་མ་རེད་ཟེར་ལབ་ཐུབ་མ་རེད་བ་དང་། འོ་དེ་ལས་མ་གཏོགས་ཆགས་པ་མི་སྲིད་པ་རེད། ཆགས་པ་མི་སྲིད་པ་འོ་དེ་ནང་བཞིན་རེད། གསུངས་ཏེ་བཞི་བརྒྱ་པ་ལས། ཕལ་མོ་ཆེ་ནི་མི་རྣམས་ནི། དམ་པ་མ་ཡིན་ཕྱོགས་ཡོངས་འཛིན། དེས་ན་སོ་སོའི་སྐྱེ་བོ་རྣམས། ཕལ་ཆེར་ངན་པར་ངན་འགྲོར་འགྲོ་གསུངས་པ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཕལ་མོ་ཆེ་ནི་མི་རྣམས་ནི་དམ་པ་མ་ཡིན། ད་ཆོས་མ་ཡིན་པའི་ཕྱོགས་ལ་འཛུལ་ནས། དེ་ནས་སོ་སོ་སྐྱེ་བོ་ན་འཆི་བ་ན་མི་ཕལ་ཆེར་ངན་འགྲོར་འགྲོ་བ་ལ། ད་ངན་འགྲོར་འགྲོ་བའི་རྒྱུ་དེ་སུ་ཡིན་ན་སྐྱེ་བ་ནི་འབད་པ་མེད་པ་བྱས་བསླབ་མ་དགོས་པ་དེ་རང་ཤུགས་ཀྱིས་ཤེས་དགོས་པ་རེད། ངན་འགྲོ་མ་འགྲོ་ཡ་གི་དེ་གའི་ལས་ཟེར་མཁན་ཚོ་ལ་བསླབ་མི་དགོས་པ་ཅིག་བསླབ་མི་དགོས་པ་རང་ཤུགས་རང་གི་ངང་གིས་ཤེས་དགོས། དགེ་བའི་ལས་དེ་ཚོ་ཡིན་ན་རང་ལ་ཕན་པའི་ལས་དེ་ཚོ་ཡིན་ན་ཇི་ཙམ་གྱིས་བསླབ་ན་ཡང་ཤེས་པར་དཀའ་བ། འོ་ཤེས་ཀྱང་ལག་ལེན་ལ་བླང་དཀའ་བ། འོ་དེ་རེད་གསུངས་པ། འོ་དེ་རེད་གསུངས་ན་ནི་ངན་འགྲོ་འགྲོ་ཡ་དེ་ཚོ་ཚོ་གྲངས་ཀ་ཅིག་མེད་པ་ས་ཆེན་པོའི་དུས་ལ་མཉམ་པ། འོ་དེ་རེད་གསུངས་པ། གཉིས་པ་ནི་སྤྱོད་རིགས་པ་ལ་དཔེ་གཉིས་ཀྱི། འཇུག་ཕྱོགས་དང་ལྡོག་ཕྱོགས་སོ་གསུངས་པ། དལ་འབྱོར་རྙེད་པ་དེ་ཡང་ནི་རྙེད་བཀུར་སྤྱོད་པ་དེ་སྤྱད་པར་རིགས་པ་ལ་དཔེ་གཉིས། འཇུག་ཕྱོགས་དང་ལྡོག་ཕྱོགས་གཉིས་ཀྱི། དང་པོ་ལ་ནི་གསུམ་ལས། དང་པོ་ལ་གསུམ་ལས། དང་པོ་ནི། ཤིན་ཏུ་དབུལ་བའི་མི་ཞིག་གིས་བརྒྱ་ལ་ཡིད་བཞིན་གྱི་ནོར་བུ་ཞིག་རྙེད་ན། རྒྱུ་མཚན་གྱི་རྩིས་ལ་ཆགས་ནས་འདོད་དགུའི་ཆར་བཞིན་དུ་འབེབས་པ་ལྟར། ཐོག་མེད་ནས་ད་བར་མི་ཁོམ་པའི་གནས་སུ་འཁྱམས་པའི་ཉམ་ཐག་བདག་ལྟ་བུས་དེ་རིང་དལ་འབྱོར་གྱི་མི་ལུས་ལན་གཅིག་ཐོབ་པའི་སྐབས་དེར་ཆོས་ལ་འབད་ནས་གཏན་གྱི་འདོད་དོན་སྒྲུབ་རིགས་སོ་གསུངས་པ་རེད། ད་ལྟའི་རིགས་དང་འཇུག་ཕྱོགས་སུ་དེ་འདྲ་བྱས་ནས་བྱེད་དགོས་ཡ་རེད་བ། ཤིན་ཏུ་དབུལ་བའི་མི་ཞིག་ལ་ནི་ཡིད་བཞིན་གྱི་ནོར་བུ་ཞིག་རྙེད་ན་རྒྱུ་མཚན་གྱི་རྩིས་མོར་ལྟར་ད་ནོར་བུ་ཚང་མ་ནི་སོ་སོའི་སྨོན་ལམ་འདོན་པ་དེ་བྱེད་དགོས་བ། འོ་དེ་ནང་བཞིན་བྱས་ནས་ཐོག་མེད་ནས་ད་བར་དུ་མི་ཁོམ་པའི་གནས་སུ་འཁྱམས་པའི་ཉམ་ཐག་བདག་ཅག་དེ་རིང་དལ་འབྱོར་གྱི་མི་ལུས་ཐོབ་པ་ལན་གཅིག་ཐོབ་པ་དེ་སྐབས་ཀྱི་ཆོས་ལ་འབད་ནས་གཏན་གྱི་འདོད་དོན་དེ་ནི་སྒྲུབ་རིགས་སོ། འཇུག་པར་རིགས་པ་དེ་དེ་བྱས། ལྡོག་ཕྱོགས་ནི་གཉིས་པ་ནི་བརྩོན་པ་བརྩོན་གྱིས་བགྲོད་པས་གླགས་རྙེད་ན་ཚ་ཚོམ་མེད་པར་བགྲོད་རིགས་པ་ལྟར། དེ་རིང་ཁོ་ཡིས་བརྩོན་ནས་བགྲོད་ནས་བགྲོད་པའི་དབང་ཡོད་པས། འཁོར་བ་ལས་ཅི་ལྟར་ཐར་བའི་དུས་ལ་བབ་པ་ཡིན་གསུངས། ད་བརྩོན་པ་བརྩོན་གྱིས་བགྲོད་པས་གླགས་རྙེད་ན་རེད་བ་ད། ད་ཐེ་ཚོམ་ཅི་རྩ་བ་ཉིད་ནས་མེད་པ་ཅིག་ཁ་ཡ་ཅི་ཐེ་ཚོམ་བློ་རྒྱུས་མེད་པ་དེ་ནི་ཕར་བྲོས་རྐྱང་བྱས་ནས་བྲོས་འགྲོ་གི་རེད། བྲོས་འགྲོ་གི་རེད། ད་བྲོས་འགྲོ་གི་རེད། འོ་དེ་ནང་བཞིན་བྱས་ནས་ང་རང་ཚོ་ནི་ཁ་དེ་བརྩོན་པ་བརྩོན་ཚུལ་ལ་ནང་བཞིན་དུ་བརྩོན་ནས་བརྩོན་ཏེ་ངན་སོང་གསུམ་དང་འཁོར་བ་ངན་སོང་འོ་དེ་ཚུལ་ལས་ནི་ཐར་ནས་བྲོས་ནས་ཡ་རེད་བ། ལ་ཡོད་དུས་ད་ལྟ་དེ་ཚོ་ལ་བྲོས་པའི་དབང་ཆ་ཡོད་རེད། ད་བྲོས་པའི་དབང་ཡོད་དུས་ད་ལྟ་འཁོར་བ་ལས་ནི་བྲོས་གང་ཐུབ་ཅིག་ཅི་ལྟར་ལྟ་ཡི་དུས་ལ་བབ་པ་རེད། འོ་དེ་ཡིན་པ་ད་དེ་ལྡོག་ཕྱོགས་དེ་ང་རང་ག་ས་དང་པོ་དེ་ལ་དང་པོ་ལ་གསུམ་དང་འཇུག་ཕྱོགས་དེ་ལ་གསུམ། འོ་དེ་གཉིས་པ་དེ་ཡིན་ཅེ། བརྩོན་པ་བརྩོན་ནས་བགྲོད་པས་གླགས་རྙེད་ན་ཚ་ཚོམ་མེད་པར་བྲོས་པ་བྲོས་རིགས་པ། ཤིན་ཏུ་དབུལ་ཞིང་ཕོངས་པའི་ས་གཉིས་པ། གསུམ་པ་ནི་རྒྱ་མཚོ་ཀློང་ནས་ཉམ་ཐག་གི་མི་ཞིག་གིས་བརྒྱ་ལ་གྲུ་ཞིག་དང་འཕྲད་ན་དེར་ཞོན་ནས་རྒྱ་མཚོ་ཕ་རོལ་ཏུ་ཕྱིན་ཀུན་ལྟ་རིགས་པ་ལྟར་བྱས། གསུམ་པ་དེ་དེ་རེད་བ། རྒྱ་མཚོ་ཆེན་པོ་ནང་བླངས་ཡོང་དུས་ད་སོ་སོ་གིས་ད་ཆུ་ལ་མར་དེད་ཡོང་དུས་བྱས་དུས་ད་བརྒྱ་ལ་ནི་གྲུ་ར་བ་ཅིག་དང་འཇུ་ས་ར་བ་ཅིག་དང་འཕྲད་སོང་ན་ད་འཇུ་ག་རེ་བྱས་ན་ཡང་ནི་དེ་འཇུ་གི་རེད་བ། ང་རང་ཚོ་ནམ་རྒྱུན་དེ་རེད་རེད། གཡང་སེ་རེད། གཡང་འདྲ་བོ་ཡིན་ན་ཟག་དགོས་སོང་ན་དེ་གཡང་དེ་འདྲ་བ་ཤིང་སྡོང་འདྲ་བོ་དང་དེ་འདྲའི་ཚེར་མ་འདྲ་བོ་ཡོད་མཁན་འདྲ་བོ་དང་འཇུ་ས་ཡིན་ན་ད་ལྟ་བོ་དེ་ལག་པས་ཀྱི་འཇུ་ས་ཡོད་མཁན་གྲི་འདྲ་བོ་དང་དེ་འདྲའི་མཐོང་བ་ཡིན་ན་ཡང་ཁོ་འཇུ་རྐྱང་འཇུ་གི་རེད་བ། འཇུ་རྐྱང་འཇུ་གི་རེད། འཇུ་རིགས་པ་ནང་བཞིན། འོ་དེ་ནང་བཞིན་བྱས་ནས་ནི་རྒྱུ་མཚན་དང་འཕྲད་ན་ངེས་པར་དུ་ནི་དེ་ལ་འཇུ་རིགས་པ། ཐོག་མེད་ཀྱི་སྡུག་བསྔལ་གྱི་རྒྱ་མཚོ་བྱིང་བའི་ཉམ་ཐག་ལྟ་བུས། དལ་འབྱོར་གྱི་གྲུ་དང་ལན་གཅིག་འཕྲད་པའི་སྐབས་དེར་སྙིང་པོ་རུས་པའི་གཏིང་ནས་ཟེར་ན། དལ་འབྱོར་གྱི་གྲུ་དང་འཕྲད་པའི་སྐབས་དེར་སྙིང་པོ་རུས་པའི་གཏིང་ནས་བསྒྲེངས་ཏེ་གླུ་བསྒྲེངས་ཏེ་རེད་བ། གླུ་བསྒྲེངས་ཏེ། ད་གིན་ཞུས་པ་ནང་བཞིན་བྱས་པ་ད་བརྗོད་བྱ་དེ་ལ་དེ་བདེ་མོ་མེད་པ་ཚད་མ་གསུམ་པ་དང་དེ་འདྲ་ཡིན་ན་དལ་འབྱོར་གྱི་རྟེན་བཟང་དེ་ཐོབ་པ་དེ་སྐབས་དེ་ལ་དལ་འབྱོར་ཆོས་སྒྲུབ་པར་བྱེད་པ་ལ་བར་དུ་གཅོད་པའི་དེ་འདྲའི་རྐྱེན་དེ་ནི་དཀའ་ངལ་མང་པོ་ཅིག་དང་དང་ལེན་མང་བྱེད་དགོས་མང་པོ་ཞིག་ཡོད་རེད་པ། དེ་ཚོ་ཚང་མ་བློས་བཏང་ཐུབ་པ་དེ་ལ་ནི་ངེས་པར་དུ་ནི་དེ་བྱེད་ཐུབ་པ་ཞིག་དགོས་རེད་ཟེར། ཡ། ཡང་ལོ་ན་འདི་ག་དེ་དེ་ལག་པ་ལ་རྨ་བཟོ་ག་རེ་བྱས་ནས་ཁོ་དེ་ནི་མ་ཟ་ཡ་ར་དེ་ག་ཟ་ན་ཤི་ཡ་མ་ལ་ཡ་མ་ར། འོ་དེ་སོ་ད་རྒྱུ་རྐྱང་གི་རྒྱུ་ཁོ་ཨ། འོ་དེ་ནང་བཞིན་བྱས་ནས་ཀྱི་དགོས་རེད་ཟེར་ན། སྡུག་བསྔལ་ཐམས་ཅད་ཁྱད་དུ་བསད་དོ། དེ་འདྲའི་བསམ་བློ་བཏང་བ་ཡིན་ན་ད། དལ་འབྱོར་སྙིང་པོ་ལེན་པའི་ཆེད་དུ་སོ་སོ་གི་དམ་པའི་ཆོས་སྒྲུབ་པ་མཚམས་བསྙེན་སྒྲུབ་བྱེད་པ་སློབ་མ་སློབ་གཉེར་བྱེད་པ་ག་རེ་ཅིག་ཡིན་ནའི་ཡང་ནི་ཚང་མ་དེ་ལྟ་བུའི་གི་གནས་སྐབས་ཀྱི་སྡུག་བསྔལ་ཕྲ་མོ། སྡུག་བསྔལ་ཆུང་ཆུང་དེ་ཚོ་ཚང་མ་ནི་བློས་བཏང་ཐུབ་ཀྱི་རེད་ཟེར། དེ་གི་བསམ་བློ་བཏང་ཐུབ་ན་རེད་བ། བློས་བཏང་ཐུབ་ཀྱི་རེད་ཟེར། འབྲིང་སྟེ། ཏན་ཏན་གྱི་རྐང་སར་ཟིན་ཐུབ་པ་ཞིག་བྱ་དགོས་གསུངས། སྲིན་པོའི་ཕྱག་འཚལ་རྐྱང་ལ་ཞོན། གང་ཟག་སྲིན་པོའི་ཕྱག་འཚལ་རྐྱང་ལ་ཞོན། གཙང་པོའི་ཉ་དང་རྨེའུ་ཟས་ས་ཅན། ཞེས་པའི་དཔེ་རྣམས་ཀྱང་འདིར་བཀླགས་ནས་བསམ་པར་བྱའོ་གསུངས། ཡིན་ན་གང་ཟག་ནང་རིན་ཆེན་ཞེ་དྲག་ཞུ་ས་རེད་ལ། རྐྱང་ལ་ཞོན་ཟེར་ཏེ་ད་ལྟ་ཞྭ་བོ་རྐང་ཐོག་རྐྱང་ལ་ཞོན་པ་ཟེར། ཞྭ་བོ་རྐང་རྐྱང་ལ། ཞྭ་བོ་རྐྱང་ཐོག་སླེབས་པ་བདེན་གྱི་རེད་ཟེར་ནས་དེ་འདྲ་གི་ལོ་རྒྱུས་ནང་དུ་ཟེར་བ་ད་ལྟ་ལོ་རྒྱུས་ཞུ་མི་དགོས་ཡོད། ད་ཚེ་ཁ་སང་ཉི་མ་ཞུས་ན། གཙང་པོའི་ཉ་དང་ཟེར་ཏེ་ཉ་ཟེར་ཆུ་ཤུར་གྱི་ཉ་ཟེར་ཉ་གཙང་པོའི་ཉ་ཉ་དེ་ཚོ་ད་དེ་ཞིག་རྩ་ཆེན་པོ་རེད་ཚིག་གི་རེད། དེ་ཉ་ཟ་ཐུབ་མ་བྱེད་ཟེར་ནས་ཉ་དེ་ཞིམ་ཐུབ་མ་ཡིན་ཟེར་ཞིམ་པོ་ཆགས་ཞིམ་པོ་ཅིག་ཟ་ཡ་ཟེར་བ་ཟ་ནས་ད་དེ་ཁོ་ཡར་སྐྱོག་དགོས་ཡར་སྐྱོག་དགོས། ཁོ་ཤིང་པོ་དེ་ལ་ཆ་དེ་ཆེ་ཅོ་རུ་ཁོ་དེ་ལ་སེར་སྣ་ཅིག་ལག་པ་ཁ་ལག་པ་ཅིག་མི་གོང་དུ་བྱེད་པ་དེ་བྱེད་ཀྱི་ཡོད། བྱེད་ཀྱི་ཡོད། འོ་དེ་ལ་གཙང་པོའི་ཉ་ཟེར་ཏེ་དེ་ཚོ་ཅན་ད་དེ་ཚོ་ལ་ཁ་ལ་ཞུ་ས་ལ་ད་རེ་རེ་ཞིག་ན་དུས་ཚོད་ག་ཚོད་ཅིག་འོ་དེ་ཞིག་ལ་ན། ཞེས་པའི་དེ་རྣམས་ཀྱང་དཔེ་དེ་ཚོ་ལ་དེ་ཡིན། སྲིན་པོའི་ཕྱག་འཚལ་བ་དང་རྐྱང་ལ་ཞོན་པ་དང་གཙང་པོའི་ཉ་དང་རྨེའུ་ཟས་ལ་སོགས་པ་དེ་དག་ཚང་མ་དཔེ་དེ་དེ་སྐབས་དེ་ཡར་བླངས་ནས་ནི་དེ་ཚོ་ལ་ག་ད་མ་ད་དོན་ལ་དེ་ལ་འགྲོ་བ་དང་། དལ་འབྱོར་རྙེད་པ་དེ་ལན་གཅིག་ཙམ་རེད། ལན་གཅིག་རྙེད་པ་དེ་གྲུ་དང་དལ་འབྱོར་གྱི་མི་ལུས་དེ་ཡང་དེ་རྒྱ་མཚོ་ཆེན་པོ་ལས་ཐོབ་པར་བྱེད་ཡག་གི་གྲུ་དང་འཕྲད་པ་དེ་རྒྱ་མཚོ་ནང་གི་མི་དེ་གྲུ་དང་འཕྲད་པ་ལན་གཅིག་ཙམ། འོ་དེ་ནང་བཞིན་རང་ཉིད་ཀྱི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པ་དེ་ཡང་ལན་གཅིག་ཙམ་རེད་ཟེར་ན། ཞྭ་བོ་རྐྱང་ཐོག་དེ་ལ་ལན་གཅིག་ཡིན་ད་ལྟ་ཁོས་ཞོན་དང་དགའ་དགའ་ཞིག་བྱས་འདི་བྱས་ལན་ཏོ་རེད། འོ་དེ་ནང་བཞིན་བྱས་ནས་དེ་བྱེད་དགོས་རེད་ཟེར། གཉིས་པ་མགྱོགས་པའི་དཔེ་ལ་བཞི་ལས། མགྱོགས་པའི་དཔེ་དེ་ལ་གསུམ་བྱས་པ། མགྱོགས་པའི་དཔེ་ལ་གསུམ། མགྱོགས་པའི་དཔེ་ལ་བཞི། དཔེ་ལ་བཞི་ལས། དང་པོ་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་སྡིག་པའི་ལས་ལ་བཀོལ་ནས་ཆུད་ཟོས་སུ་བཏང་བ་ནི་ནོར་བུ་རིན་པོ་ཆེ་ཀོང་ཆེ་ངས་ཁྱོད་སྐྱོ་བ་ལས་ཀྱང་ཆེས་གནས་པར་གསུངས་ཏེ། བཤེས་སྤྲིང་ལས། གང་ཞིག་སེར་སྣའི་རིན་ཆེན་སྤྲས་པ་ཡིས། ངེས་ཀྱང་སྤྲུལ་པར་བྱེད་པ་དེ་བས་ནི། གང་ཞིག་མེ་རུ་བཅད་ནས་སྡིག་པའི་ལས་བགྱིས་པ་དེ་ནི་ཆེས་གནས་པ་ལགས་གསུངས་པ། དེ་དང་སྤྱོད་འཇུག་ཆེན་པོའི་གསུངས་པ་དང་གསུངས་པའི་སྐབས་སུ་ད་གཅིག་པ་རེད་འདུག་གཅིག་པ་རེད། གང་ཞིག་སེར་སྣའི་རིན་ཆེན་སྤྲས་པ་ཡིས། ངེས་ཀྱང་མཆོད་པར་བྱེད་པ་དེ་བས་ནི། འོ་ནོར་བུ་རིན་པོ་ཆེ་དེ་གསེར་དང་རི་ཚོད་ཀྱིས་ཅིག་བྱས་ནས་དེ་གི་ཆག་མ་ཅིག་གས་ཅིག་བྱས་གས་ཆག་ས་འདྲ་བོ་ཅིག་བྱས་ཏེ་ཡིན་ན། དེ་ལས་སྐྱོ་བའི་མི་ཅིག་དང་དེ་ལས་གླེན་པའི་མི་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། ཡོད་མ་རེད་ཟེར། དལ་འབྱོར་ནི། ལུས་རྟེན་རྩ་ཆེན་པོ་འདི་རྐྱེན་གྱིས་ཨ་ནི་བེད་སྤྱོད་བཏང་ས་བེད་སྤྱོད་ཡག་པོ་ཅིག་མ་བཏང་བ་བྱས་པ། བེད་སྤྱོད་སྐྱོ་བར་བྱེད་པ་དེ་ནང་བཞིན་གྱི་སྡིག་པའི་ལས་ཁོ་ན་ལ་ཞུགས་པ་ཅིག་དོན་སྙིང་པོ་ལེན་པ་ཅིག་བྱས་པ་མ་ཐུབ་ན་དེ་ལས་གླེན་པའི་མི་ཞིག་རྩ་བ་ཉིད་ཀྱིས་ཡོད་མ་རེད་ཟེར་བ། གཉིས་པ་ནི། དལ་འབྱོར་ཐོབ་ནས་དོན་མེད་རྣམ་གཡེང་ལ་འཆོར་ཏེ་ཆོས་མེད་ཞིག་ཤེས་འཇུག་པ་ཤེས་བཅུག་པ་ནི་ཟེར་བ་དང་། དལ་འབྱོར་ཐོབ་ནས་མི་དོན་མེད་རྣམ་གཡེང་ལ་གཡེང་གཡེང་ནས་བ་དང་། ཆོས་མེད་དུ་ཤེས་བཅུག་པ་ནི་རིན་ཆེན་གནས་ཀྱི་ལག་སྟོང་དུ་ལྡོག་པས་ཀྱང་། མི་དཔེས་མི་ཕོད་པའི་གླེན་པ་སྟེ་ཟེར་བ་དང་། སྤྱོད་འཇུག་ལས། ཅི་འདྲ་དེ་འདྲ་དལ་བ་རྙེད་གྱུར་ནས། བདག་གིས་དགེ་བ་མ་བྱས་ན། དེ་ལས་ལོག་པར་ལོག་པ་གཞན་མེད་དེ། དེ་ལས་ཕུང་བའང་གཞན་མེད་དོ། ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ནས། དེ་ནོར་བུ་རིན་པོ་ཆེ་ཡོད་ས་ཀྱི་གནས་ལ་སླེབས་ནས་དེ་ནས་ཅི་གང་ཡང་ཅིག་མ་ཁུར་བ་ཅིག་ལག་སྟོང་འགྲོ་འགྲོ་མཁན་ལ་ཁྱེད་འོ་དེ་ཅི་མ་ཅི་ཆ་ཆགས་རེད་ཟེར་བ། གྲྭ་ཚང་གདན་ས་ཆེན་པོ་དེ་ཚོ་སློབ་པ་སློབ་གཉེར་གནང་མཁན་དེ་ཚོ་ནས་སློབ་པ་སློབ་གཉེར་ཚུལ་བཞིན་དུ་བྱེད་པ་དང་དེ་ནས་ཁྲིམས་སྒྲིག་ལམ་ཀུན་སྤྱོད་ཀྱི་རིམ་པ་དང་ཚུལ་བཞིན་དུ་མ་འཁྱོངས་པ་དང་དེ་འདྲ་བྱས་པ་ཡིན་ན་དེ་ནས་ད་ཅི་བྱས་སོང་ན་དེ་རིན་པོ་ཆེའི་གླིང་དུ་སླེབས་ནས་ཨ་ནི་ལག་སྟོང་གི་ལོག་མཁན་དེ་དང་ཅི་མ་ཅི་ཆ་ཆགས་འགྲོ་བ། ཁྱེད་རང་གཏད་སོ་ཅི་ཡང་མེད། གཏད་སོ་ཅི་ཡང་མེད་པ་སོགས་ཀྱི་དེ་འདྲ་ཆགས་འགྲོ་རེད། འོ་དེ་གསུམ་པ་ནི། ལྕགས་ཀྱི་ཕུང་པོ་ཆུར་ལྷུང་ནས་སུས་ཀྱང་དྲང་མི་ནུས་པ་ལྟར་བྱས། ལྕགས་ཀྱི་ཕུང་པོ་ཆུ་རུ་བྱིང་སོང་ན་དེ་ནི་ངན་འགྲོར་ལྷུང་ན་སླར་སངས་རྒྱས་ཀྱིས་ཀྱང་འདྲེན་མི་ནུས་པས། སངས་རྒྱས་ཀྱིས་ཀྱང་ཡང་འདྲེན་ཡག་གི་ཐབས་ཤིག་མེད་དེ་ལ་སོ་སོ་དེ་བྱས་ན་དེ་ལས་ཕྱིན་ནས། ཕྱིན་ནས་གང་གིས་བླང་བར་བགྱིའོ་ཟེར་ཅེས་ཁ་སང་ཞུས་པ། གང་ཚེ་རང་དབང་གྱུར་ཏེ་དེ་ནི་ད་འདི་འདི་གཅིག་པ་རེད། རྙེད་ནས་ནི་འདྲེན་འོས་པ་དེ་ད་ལྟ་རང་དབང་ཡོད་དུས་རྙེད་ནས་ནི་བློ་བསྒྲིལ་ནས་དེ་ནི་འགྲོ་དགོས་པ་རེད། སེམས་དབུ་མ་འཇུག་པ་ལས་གང་ཚེ་རང་དབང་གྱུར་ཏེ་མཐུན་རིག་པ། གལ་ཏེ་དེ་ལྟར་མཐུན་པར་མི་བྱེད་ན། རྙོག་བསགས་ལ་ཡང་གཞན་དབང་འཇུག་འགྱུར་བ། དེ་བས་ཕྱིན་ནས་གང་གིས་བླང་བར་བགྱིའོ། ག་རེ་གིས་བླང་དགོས་ཡང་འདྲེན་མཁན་གྱི་དང་། སངས་རྒྱས་ཀྱིས་ཀྱང་དེ་དེ་འདྲེན་ཐུབ་མ་རེད་ཟེར། ད་སངས་རྒྱས་དང་ཚུལ་ལ་ནི་མཐུ་དང་རྫུ་འཕྲུལ་དཔག་ཏུ་མེད་པ་ཡོད་མཁན་དེ་དག་གིས་འདྲེན་མ་ཐུབ་ན་གཞན་སུས་ཀྱིས་ཡང་དེ་འདྲེན་ཐུབ་མ་རེད། ད་སུ་འོ་དེ་ཟེར་བ་ད་དེ་བྱེད་དུས། དེ་དང་གཅིག་པ་ཆགས་འགྲོ་རེད་ཟེར། ད་དེ་ནི་ཕར་ངན་སོང་གསུམ་དུ་ལྷུང་བ་དེ་ལྕགས་ཀྱི་བོང་བུ་ཆེན་པོ་ལྗིད་པོ་ཚ་པོ་ཆུ་རྒྱ་མཚོ་དེ་ནི་ཕར་ལྷུང་འགྲོ་བ་དང་གཅིག་པ་གཅིག་རྐྱང་རེད་ཟེར། ད་ངན་སོང་གསུམ་དུ་ཕར་ལྷུང་འགྲོ་བ་དེ་འོ་དེ་དེ་རིང་སང་ནི་ཡང་ངན་སོང་གསུམ་དུ་ཕར་ལྷུང་ཚར་སོང་ན་མ་ལྷུང་བ་ལ་གཟབ་གཟབ་བྱེད་དགོས་མ་གཏོགས་ཕར་ལྷུང་ཚར་སོང་ན་དེ་ནི་ཡང་ཡོང་ཡག་དེ་དཀའ་ལས་དཀའ་ལས་ཁག་པོ་རེད་ཟེར་བ་རེད་བ། འོ་དེ། དེ་ལས་ཕྱིན་ནས་གང་གིས་བླང་བར་བགྱིའོ་ཞེས་སོ། བཞི་པ་ནི་ཤིན་ཏུ་མཐོ་བའི་གཡང་ས་ནས་འཛེགས་ཏེ་གངས་ལ་སླེབས་ཏེ་ཉེ་བ་ན་རྩོལ་བ་བཀོད་དེ་སླར་ལུས་སུ་འཇུག་ན་ཕྱིན་ནས་རི་རྩེ་ལྟ་ཞོག་གི། སྐེ་ཙམ་དུའང་སླེབས་དཀའ་བ་ལྟར་དེ་ནས་མི་ཁོམ་པར་ལན་གཅིག་ལུས་སུ་འཇུག་ན་ཕྱིན་ནས་ངན་ལས་ལྟ་ཞོག་གི། རྔུལ་ཐུར་ཙམ་ཡང་ཐོབ་དཀའ་བས། དེས་ན་དེ་རིང་ནི་འདྲིས་པའི་དུས་ལ་བབ་སྟེ། རྩོད་པ་གློད་ནས་བག་ཡངས་སུ་འདུག་པའི་དུས་སུ་མི་གདའ་བར་གསུངས། བླ་མ་རིན་པོ་ཆེའི་ཞལ་ནས་ཀྱང་འདི་ནི་སངས་རྒྱས་སུ་གྱུར་པ་ལས་ཀྱང་ངན་སོང་ནས་འདིར་འོངས་པ་བརྒྱ་འགྱུར་གྱིས་དཀའ་བས་དེ་ན་མ་ཅིག་ད་ལན་རབ་ལ་ཡབ་ཙམ་ལ་འགྲོས་མི་གཙོ་བོ་བལྟ་དགོས་ཤིང་ཟེར། ཅི་སྟེ་དེ་ལྟར་མི་འདོད་ན་བག་ལོག་ཏུ་འགྱུར་རྒྱུ་རྩ་བ་ནས་མེད་གསུངས། ལོ་ལྟར་དེ་ཉིད་དུ་དེ་རིང་གི་རྟེན་བཟང་གོ་སྐབས་བཟང་པོ་དེ་ཡོད་པའི་སྐབས་དེ་ལ་ཨ་ནི་སོ་སོ་གི་དེ་འདྲ་རབ་ལ་ཡར་ཙམ་གྱི་ཡར་བགྲོད་ཨ་ཐུར་བལྟ་དགོས་རེད་ཟེར་ན། ཡར་ཙམ་གྱི་ཡར་རེ་ཡར་འགྲོ་གི་རེད་ལྟ་གི་འདུག་བ། ཨ་ཐུར་བལྟ་དགོས་རེད་ཟེར། ཅི་སྟེ་དེ་ལྟར་མི་འདོད་ན་ཡང་མ་ལོང་བ་དེ་ལ་རྩ་བ་ཉིད་ནས་ནི་མ་ལོང་བ་མ་གྱུར་པ་ཅིག་བྱེད་དགོས་རེད་ཟེར། མ་ལོང་བ་གྱུར་སོང་ན་མ་ལོང་ཚར་སོང་ན་དེ་ནས་ཡར་ཡར་དཀའ་ལས་ཁག་པོ་རེད་ཟེར་བ། དོན་ཧྲིལ་གྱིས་བསྡུས་ན་ཟེར། དོན་དག་ཡར་ཧྲིལ་གྱིས་བསྡུས་ན་འདི་ཡིན་པ་དང་། དེ་ལྟར་དུ་བསམས་ཏེ་དེ་ལྟར་རྒྱུ་སྒྲུབ་པར་དཀའ་བ། ངོ་བོ་འཚོལ་དཀའ་བ་ལ་སོགས་པའི་རྒྱུ་མཚན། གང་ནས་བསམས་ཀྱང་བདག་ལྟ་བུས་དེ་དུས་ཐུབ་པ་ནི་མི་སྲིད་པའི་ཚོད་དུ་འགྲོ་ལ། དེས་ན་དེ་རིང་ཐུབ་པ་དེ་ནི་མི་སྲིད་པ་སྲིད་དུ་འབྱུང་བ་འདུག་པས་སོ། རྒྱུ་མཚན་དེ་ཡིན་ན་དེ་རིང་བྱས་ན་བདག་ལྟ་བུས་ཀྱི་དེ་ལྟ་བུའི་གི་ད་ལྟ་གི་སོ་སོ་གི་བྱེད་སྒོ་སྣ་ཚོགས་ལུས་ངག་ཡིད་གསུམ་གྱི་སྤྱོད་ཚུལ་ལ་བལྟས་སོང་ན། ད་དེ་རིང་ཐུབ་པ་ཟེར་མཁན་དེ་ཧ་ཅང་གི་ནི་དཀའ་ལས་ཁག་པོ་དཀའ་ལས་ཁག་པོ་དཀའ་ལས་ཁག་པོ། ད་སྐྱེ་བ་སྔ་མ་ནས་གང་ཟག་དེ་གི་རང་ཅག་ད་ལྟ་དལ་འབྱོར་གྱི་མི་ལུས་འདི་ལ་སྤྱོད་པ་འདི་ཚོ་དངོས་གནས་དྲང་གནས་ཧ་ཅང་གི་འདི་ལྟ་བ་དང་རྒྱལ་བ་བཟང་པོ་ཧ་ཅང་གི་དཀའ་ལས་ཆེན་པོ་ཞེ་པོ་ཅིག་རྒྱག་ཡོད་པ་དེ་ཐག་ཆོད་ཚར་ཐག་ཆོད་ཚར། ད་ལྟ་རང་ཉིད་ཀྱི་རྟེན་འདི་ལ་དེ་ནང་བཞིན་གྱི་དཀའ་ལས་རྒྱག་མ་ཐུབ་ན་དེ་ནས་དེ་ལྟ་མེད་རེད་སོང་། ད་དེ་ནས་ཡོང་རྒྱུ་ཡོང་རྒྱུ་དེ་འདྲའི་ཐོབ་ཡ་དེ་དཀའ་ལས་ཁག་རེད་འདུག་ཐུབ་པ་རྒྱུ་ཡི་སྒོ་ནས་བསམ་བློ་བཏང་ན་དེ་འདྲའི་མི་སྲིད་པའི་ཚོད་དུ་འགྲོ་ནས་འགྲོ་ལ། དེ་ན་དེ་རིང་ཐུབ་པ་དེ་ནི་མི་སྲིད་པ་སྲིད་དུ་བྱུང་བ་འདུག་མི་སྲིད་པ། ཤེས་བྱ་ལ་མི་སྲིད་པ་ཅིག་སྲིད་དུ་བྱུང་བ་རེད་ཟེར་ན། དེ་འདྲའི་དོན་པོ་ཅིག་ཆགས་འདུག་པ། མི་སྲིད་པ་སྲིད་པ། ཤེས་བྱ་ལ་མི་སྲིད་མ་རེད་ཟེར་ན་སྲིད་པ་རེད། ད་གིན་ཁ་ཚིག་ལ་ནི་ཡོངས་གྲགས་ཞུས་སོང་ན། དེ་རེད་ན་དེ་མི་སྲིད་པ་སྲིད་པ་རེད་པ་ཅིག་ཆགས་འདུག་པ། དེ་གལ་སྲིད་ཡོད་པ་རེད། འོ་དེ་ནང་བཞིན་རེད་དེ་རེད། འདུག་པས། སྲིད་པ་ཆོད་མཁན་གྱིས་ད། མི་སྲིད་པ་སྲིད་པར་བྱུང་བ་དེ་སྲིད་པ་ཆོད་པ་ཅིག་བྱེད་དགོས་རེད་ཟེར། ཆོད་མཁན་གྱིས་ཆོས་རྣམ་དག་ཅི་ནས་ཀྱང་བསྒྲུབ་པར་བྱའོ་སྙམ་ནས་ནི་དེ་བྱེད་དགོས་རེད་ཟེར་བ་ཐག་ཆོད། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་ནན་ཏན་གྱིས་དགོངས། འོ་དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་ད་རང་ཅག་ལ་དེ་ལྟ་བུའི་གི་ནི་ག་རེ། བར་དུ་ད་གིན་ངེད་ལ་ཞུས་པ་ནང་བཞིན་གྱི་རོ་ད་བླ་མའི་རྣལ་འབྱོར་དང་ཚོ་ཉམས་སུ་ལེན་པ་དང་དེ་ཚོ་དེ་བྱས་ཏེ་ཡ་དེ་དོན་དག་གང་བྱུང་ཞུ་ཞུ་ན་ཚོ་འདོད་དེ་ཡ་དེ་ག་སོ་སོ་ལ་དེ་ལྟར་གྱི་འདོད་པ་མེད་དགོས་པ་མེད་པ་དེ་ལ་འདོད་ཀྱི་བླ་མ་ལྷ་ཚོ་ལ་ནི་སྐྱབས་བཅོལ་ནས་ནི་དེ་ལྟར་འདོད་པ་ཞིག་ བྱིན་གྱིས་བརླབ་རོགས་གྱིས་སྙམ་དུ་དེ་འདྲའི་ཆེད་དུ་གསོལ་བ་སྨོན་ལམ་བཏབ་པ་ལ་སོགས་པ་དེ་དག་བྱས་ནས་ནི་དེའི་དོན་དུ་ནི་དཀའ་ལས་ཡག་པོ་མ་རྒྱག་དགོས་རེད་གསུངས་པ་དེ་ལྟར་བྱེད་དགོས་པའི་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་དེ་འདྲའི་གི་སྒོམ་དགོས་གསུངས། འོ་ད་དེ་ཡང་ནི་དེ་ཡིན་པ་ལ་ས། དལ་འབྱོར་རྙེད་དཀའ་བ་བྱས། རྙེད་དཀའ་བ་དང་དོན་ཆེ་བ། ད་དལ་འབྱོར་སྙིང་པོ་ལེན་པའི་ཚུལ། སྙིང་པོ་ཇི་ལྟར་ལེན་པའི་ཚུལ། སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་གཉིས་པ། སྙིང་པོ་ཇི་ལྟར་ལེན་པའི་ཚུལ་ནི་འདི་ལྟར་དལ་བའི་རྟེན་ལ་སྙིང་པོ་ལེན་མ་ལེན་གྱི་ཚད་ཀྱང་སྐྱེས་བུ་གསུམ་གྱི་ལམ་ལ་བློ་སྦྱངས་ནས་འགྱུར་བ་ཐོན་མ་ཐོན་ལ་བྱེད་དགོས་པས། དེ་ཡི་ཚུལ་ལ་གསུམ་མོ་གསུངས་ན། འོ་ད་ཁོ་ལ་ནི། ང་ད་དལ་འབྱོར་སྙིང་པོ་ལེན་པ་དེ་ནི་ད་སྐྱེས་བུ་ཆུང་ངུ་འབྲིང་གསུམ་གྱི་ལམ། སྐྱེས་བུ་ཚུལ་གསུམ། དེ་ཡི་ཚུལ་ལ་གསུམ་མ་བྱས། དང་པོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་བློ་སྦྱོང་བ། དེ་ནི་འབྲིང་དང་རྣམ་གསུམ་བྱས། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་བློ་སྦྱོང་བ། འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱོང་བ། ཆེན་པོའི་ལམ་ལ་བློ་སྦྱོང་བའོ་བྱས། དང་པོ་ལ་བྱས། འོ་དེ་ཚུལ་དེ་གསུམ་དུ་བྲིས་པ། དང་པོ་སྐྱེས་བུ་ཆུང་ངུའི་ལམ་དང་ཐུན་མོང་ལམ་ལ་བློ་སྦྱོང་བ་དེ་ལ་ད་ལྟ་འོ་དེ་ས་བཅད་དེ་ནང་ལ་ཚིག་བཞིན་དུ་སྐྱེས་བུ་ཆུང་ངུ་དང་པོ་ལ། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་བསྐྱེད་པ། སྐྱེས་བུ་ཆུང་ངུའི་ལམ་དང་ཐུན་མོང་བློ་སྦྱོང་བ་དེ་ལ་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་བསྐྱེད་པ། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་བསྐྱེད་པ་དང་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟེན་པའོ་གསུངས། དང་པོ་ལ་ནི་འཇིག་རྟེན་འདིར་ཡུན་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ་ཟེར། ཤི་ནས་ངན་འགྲོར་ལྷུང་ན་ཅི་ཙམ་བྱེད་བསམ་པའོ་ཅེས་གཉིས་ཀྱི། དང་པོ་ལ་ནི་འཆི་བ་དྲན་པའི་ཕན་ཡོན་མ་དྲན་པའི་ཉེས་དམིགས་ཇི་ལྟར་དྲན་ཚུལ་ལོ་ཅེས་ས་བཅད་གསུམ། དང་པོ་ལ་ནི་གསུམ། དང་པོ་ལ་དཔེ་གསུམ་ལས། དང་པོ་དེ་གནས་གང་དུ་ཡུན་རིང་མི་སྡོད་པར་ཤེས་ན་གནས་དེ་ལ་ཆགས་ཞེན་ངང་གིས་ལྡོག་པར་བལྟ་གསུངས། གྲོགས་པོ་འདྲ་པོ་དེ་ཚོ་ཡིན་ན་སོ་སོ་གི་ནི། ཁང་པ་དེ་ལ་ཆགས་ཞེན་དང་རྩི་རྩ་བ་དེ་ཡོད་མ་རེད། མེད་པའི་དུས་ཚོད་ཁོ་དེ་ལ་གཏན་ནས་བསྡད་ཡ་མ་རེད་པ། ཁོ་འགྲོ་ཤ་ཡ་ཁོ་དེ་དང་གཅིག་པ་གཅིག་རྐྱང་རང་ཅག་དེ་མི་ལུས་རིན་པོ་ཆེ་ཐོབ་པ་དེ་དེ་ནང་བཞིན་གྱི་རེད། ཆགས་ཞེན་ངང་གིས་ལྡོག་པ་ལྟར་ཚེ་འདི་ཡུན་རིང་མི་སྡོད་པ་ཤེས་ན། ད་ཚེ་འདི་ཡུན་རིང་དུ་མི་སྡོད་པ་ཤེས་ན་ཚེ་འདི་སྣང་གི་ཞེན་འཁྲུལ་ངང་གིས་ལྡོག་གི། ཡུན་རིང་མི་སྡོད་པར་ཤེས་ན་འདི་སྣང་གི་ཞེན་འཁྲུལ་ངང་གིས་ལྡོག་ཅིང་། དེ་ལོག་ན་དགྲ་འདུལ་གཉེན་སྐྱོང་གི་བྱ་བཞག་སོགས་ཟེར། ད་དགྲ་འདུལ་གཉེན་སྐྱོང་གི་བྱ་བཞག་ལ་སོགས་པ་ཚེ་འདིའི་ཆེད་དུ་བྱས་པའི་ཉེས་སྤྱོད་ཀྱི་ཚོགས་དཔག་ཏུ་མེད་པ་ཞིག་རང་གི་ངང་གིས་ལྡོག་འགྲོ་དགོས་པ། ངང་གིས་ལྡོག་པས་དེ་ལས་དོན་ཆེ་བ་ཅི་ཞིག་ཡོད་གསུངས་ཏེ། དཔེ་དང་པོ་དེ་བྱས་ཏེ། གནས་གང་དུ་ཡུན་རིང་དུ་མི་སྡོད་པར་ཤེས་ན་དེ་ལ་ཆགས་ཞེན་མེད། ཆགས་ཞེན་ངང་གིས་ལྡོག་པ་ནང་བཞིན་བྱས་ནས་ཚེ་འདི་ཡུན་རིང་དུ་མི་གནས་ན་ཚེ་འདི་སྣང་གི་ཞེན་ཆགས་དེ་ལ་ནི་རང་གི་ངང་གིས་ལྡོག་པ་ཅིག་དེ་བྱེད་དགོས་རེད་གསུངས། གཉིས་པ་ནི་ཆོས་བཞིན་དུ་སྒྲུབ་དགོས་པ་ཤེས་ནའང་དེ་སྒྲུབ་ཆེད་ངང་གིས་ལྡོག་པ་ལྟར་ཅེས་དོན་ཅི་ཡོད་པ། ཆོས་བཞིན་དུ་སྒྲུབ་དགོས་དུས་ནང་བཞིན་གྱི་ཆོས་བཞིན་དུ་སྒྲུབ་ཡག་གི་སྒྲུབ་ཆེད་ལ་སོགས་པ་དེ་དག་རང་གི་ངང་གིས་ནི་གྲ་སྒྲིག་བྱས་པ་ནང་བཞིན་ཚེ་འདི་ཚེ་ཕྱི་མ་སྒྲུབ་དགོས་པ་ཤེས་ནའང་། ཕྱི་མའི་དོན་གཉེར་ངང་གིས་སྐྱེ་ཞིང་དེ་བྱུང་ན་ཕྱི་མ་ཕན་པའི་ཐབས་ལ་ངང་གིས་ཞུགས་པས་རྟེན་གྱི་དཀྱིལ་འཁོར་ཚུགས་ཐུབ་པ་ཞིག་དེ་ལས་འོང་བ་ཡིན་གསུངས་སོ། འོ་དེ་རེད་པ། ད་ཆོས་བཞིན་དུ་སྒྲུབ་དགོས་ན་ད་ཚེ་ཕྱི་མ་འགྲོ་དགོས་པ། ད་ཚེ་ཕྱི་མ་སྒྲུབ་དགོས་པ་ཤེས་ནའང་གསུངས་པ། ཚེ་ཕྱི་མ་སྒྲུབ་དགོས་པ་ཤེས་ན་ཟེར། ད་ལྟ་བླ་མ་གོང་མ་དེ་ཚོའི་གསུང་ཆོས་དེ་ཚོའི་བྱས་ན་ནི་ཇི་ལྟར་བ་ནི་མི་རྒད་པོ། འཇིག་རྟེན་གྱི་མི་རྒད་པོ། འཇིག་རྟེན་ཕལ་པ་མི་རྒད་པོ་དེ་ཚོ་འཆི་བ་དང་། འཆི་བ་ལ་སྐྲག་ཡ་དང་། ཆོས་པ་དང་ཆོས་བྱེད་མཁན་རབ་བྱུང་གི་སྡེ་དེ་ཚོས་འཆི་བ་ལ་སྐྲག་པ་འདྲ་ན་ཡང་སྐྲག་བློ་འདྲ་གི་མ་རེད། སྐྲག་བློ་འདྲ་གི་མ་རེད། སྐྲག་བློ་མི་འདྲ་བའི་རྒྱུ་མཚན་ག་རེ་ཟེར་ན་ད་ཅི། འཇིག་རྟེན་ཕལ་པ་དེ་ཚོ་ལ་ཡིན་ན་ད་ཚེ་འདི་ལ་ཆགས་ཞེན་དང་དེ་ཚོ་དང་ནི་གཉེན་ཉེ་ཚན་དང་སོ་སོ་གི་རྒྱུ་ནོར་དཔལ་འབྱོར་དང་དེ་ཚོ་དང་ཁ་བྲལ་འགྲོ་གི་འདུག་སྙམ་དུ་དེ་རིགས་ཀྱི་གཞན་གྱི་ཞེད་སྣང་ཅི་ཡོད་རེད་མ་གཏོགས་གཞན་པ་ཞིག་ཡོད་མ་རེད་པ། ཨ་ནི་རབ་ཏུ་བྱུང་བ་ལ་ཆོས་སྒོར་ཞུགས་མཁན་དང་ཆོས་བྱེད་མཁན་དེ་ཚོ་ཡིན་ན་ནི། འདི་གི་ཚེ་འདི་ནི་ཕྱིན་སོང་ན་དེ་ནི་རྒྱུན་ཆད་འགྲོ་བ་མ་ཡིན་པ། འཇམ་དཔལ་གྱིས་བརྗོད་པ་ནང་བཞིན་གྱི་དེ་ནི་མ་ནི་རིམ་པ་རྒྱུན་ཆད་ཀྱི་སྒོ་ནས་སྐྱེ་བ་ཕྱི་མ་འགྲོ་མི་དགོས་པ་དེ་ནི་མ་ཡིན་པ། སྐྱེ་བ་ཡི་རྣམ་འགྲེལ་དུ་གསུངས་པ་ལ་སྐྱེ་བ་ཡོངས་སུ་ལེན་པ་དང་ཉོན་མོངས་དེ་ནི་མ་རིམ་པ་དེ་ཚོ་ལ་རྒྱག་ན་ལྟ་ན་ཧ་གོ་བ་ཡོད་གསུངས་པ། རྒྱག་ན་ངེས་པར་དུ་ནི་ཕྱི་མ་འགྲོ་དགོས་རེད། དེ་ལྟར་ཕྱི་མ་འགྲོ་དགོས་ཡོད་ཙང་ཕྱི་མ། སྐྱེ་བ་ཕྱི་མ་འགྲོ་མི་འགྱུར་བ་ལ། འཇིགས་སྣང་དང་སྐྲག་སྣང་དེ་ཡོད་རེད། དེ་སོང་ཙང་ཇི་ལྟར་སྐྲག་ལོག་སྐྲག་པ་དང་ཡང་སྐྲག་ལོག་འདྲ་ཟེར་བ་འཇིགས་སྐྲག་དང་འཇིགས་སྐྲག་ཡོད་པ་འཇིགས་སྐྲག་ཡོད་པ་དེ་གཅིག་པ་རེད། འཇིགས་སྐྲག་ཡོད་པ་གཅིག་པ་རེད་དེ་འཇིགས་ལུགས་དེ་འདྲ་གི་མ་རེད་གསུངས་ནས། འོ་དེ་ནང་བཞིན་གསུངས་པ་དེ་ན་དེ་ཚོ་ཡང་ཕྱི་ཕྱི་མར་འགྲོ་དགོས་འགྲོ་དགོས་ན་དེ་ཡི་གེ་ག་འགྲོ། འགྲོ་ཆེད་གྲ་སྒྲིག་བྱེད་དགོས་རེད་གསུངས་ཏེ་ཕན་པའི་ལས་ལ། དེ་བྱུང་ན་ཕྱི་མ་ཕན་པའི་ཐབས་ལ་ངང་གིས་ཞུགས་པས་ཟེར། ཨ་ས་ཕྱི་ཕྱི་མར་འགྲོ་དགོས་པ་ཤེས་ན་ཕྱི་མའི་དོན་གཉེར་ངང་གིས་སྐྱེ་ཞིང་དེ་བྱུང་ན་ཕྱི་མ་ཕན་པའི་ཐབས་ལ་ངང་གིས་ཞུགས་པས། ཆོས་པ་ཚོས་ད་ངེས་པར་དུ་ཕྱི་དེ་ནས་ཕྱི་མ་ཉིད་ཅིག་འགྲོ་བ་སྐྱེ་བ་ཕྱི་མ་ངེས་པར་འགྲོ་དགོས་འགྲོ་དགོས་ན་ད་འགྲོ་བའི་དེའི་དུས་ན་གྲ་སྒྲིག་བྱེད་དགོས་རེད་གསུངས། ད་གྲ་སྒྲིག་བྱེད་གང་ཡང་མེད་པ་དང་ཆོས་བྱེད་ན་དེ་འགྲོ་བ་དང་སྐྲག་སྣང་དང་ཚུལ་བཅས་དེ་ཡིན་པ། རྟེན་གྱིས་སྐྲག་སྣང་ཅན་གྱི་སྐྲག་ནས་སྐྲག་པ་དེ་ལས་ལྡོག་པའི་ཆེད་དུ་རང་གིས་གྲ་སྒྲིག་སྔ་ས་ད་དུ་གྲ་སྒྲིག་བྱེད་དགོས་རེད་གསུངས། རྟེན་གྱི་སྐྱེ་དགུ་ཚོགས་པ་བཞི། སྐྱེ་དགུ་ཚོགས་པ་བཞི། དེ་ནས་འོང་བ་ཡིན་གསུངས། གསུམ་པ་ནི་ཤེས་མེད་གསོད་དུ་འོང་བ་མཐོང་ན་འཇིགས་ཏེ། རྩོད་རྒོལ་སོགས་ལ་བློ་མི་འཇུག་པ་ལྟར་ཤེས་བྱེད་གསོད་པར་ཤེས་ན། ཤེས་བྱེད་གསོད་པར་ཤེས་ན་ནི་ང་རྒྱལ་དང་གྲགས་པ་སོགས་ངོ་ཚ་མེད་པས་ཞི་ཞིང་དུལ་བའི་ཆོས་པ་ཚད་ལྡན་ཞིག་ཅིས་བྱས་ནས་གཞི་ནས་འོང་བ་ཡིན་གསུངས། འོ་དེ་གསུམ་པ་དེ་དེ་བ་དང་། ཤེས་མེད་གསོད་དུ་འོང་བ་མཐོང་ན་ད་དེ་ལ་ནི། དགའ་པོ་ར་བ་དང་རྩིས་པ་ར་བ་རྩི་ཡ་ར་བ་དང་དེ་འདྲའི་དགེ་ལུགས་ཟེར་མཁན་དེ་རྩ་བ་ཉིད་ནས་སྐྱེ་གི་མ་རེད་པ། སྐྱེ་གི་མ་རེད། དེ་དུས་སེམས་ཅན་དེ་ཚོ་ཡིན་ན་ཅི་སྐྱེ་གི་མི་འདུག་བ། དེ་སྐྱེ་གི་མ་རེད་པ། དེ་ཤེས་བྱེད་གསོད་པ་ཤེས་ནའང་ད་ཤེས་བྱེད་ཀྱིས་གསོད་པ་ཤེས་ན་ད་ང་རྒྱལ་དང་དེ་ལ་གྲགས་པ་དང་དེ་ཁ་གཏད་བཅག་ཡ་ར་བ་དང་དེ་ཚོ་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས། ངོ་ཚ་མེད་པས་ཞི་ཞིང་དུལ་བའི་ཆོས་པ་ཚད་ལྡན་ཞིག་འོང་བ་ཡིན་གསུངས། ད་ཤེས། ཤེས་མེད་གསོད་པར་ཉན་པ་དང་དེ་ཚོ་ད་ཅི་ལྟ་བ་ན་མ་ཡིན་པ། འོ་དེ་ཚོ་ད་ག་ཚོད་ཉི་མ་རེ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 ་བཞིན་ཕྱིར་རེ་རེ་ཚིག་རྫོགས་ཐུབ་པ་དེ་ནི་ཤེས་མེད་ཀྱི་ལོ་དེ་ཚོ་ཤེས་མེད་གསོད་ས་རེད། གསོད་ར་ལ་ཁྲིད་པ་དེ་ནང་བཞིན་བྱས་ནས་ཉི་མ་རེ་རེ་བཞིན་དུ་དེ་འདྲའི་ཡོད་ནས་ཐག་ཉེ་རུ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 ་འགྲོ་དགོས་པ། འོ་དེ་ཚོ་གཉིས་པ་མ་དྲན་པའི་ཉེས་དམིགས་ལ་ཟེར། འཆི་བ་དྲན་པའི་ཕན་ཉེས་དམིགས་ཅན། ག་ས་འཆི་བ་དྲན་པའི་ཕན་ཡོན། འཆི་བ་དྲན་པའི་ཕན་ཡོན་དེ་ཡིན་ཟེར། འཆི་བ་དྲན་པའི་ཕན་ཡོན། མ་དྲན་པའི་ཉེས་དམིགས། འཆི་བ་མ་དྲན་པའི་ཉེས་དམིགས་ལའང་གསུམ། དང་པོ་ནི་རིན་ཆེན་གླིང་དུ་སླེབས་ཀྱང་སླར་ལོག་དགོས་པ་མ་ཤེས་ན་རིན་ཆེན་མི་འདུག་ཅེས། དེ་མ་རྟོགས་ན་འགྲོ་ཚེ་ལག་སྟོང་དུ་འདུག་པ་ལས་འོས་མེད་པ་ལྟར་དལ་འབྱོར་ཐོབ་ཀྱང་རིང་དུ་མི་གནས་པར་གཞན་དུ་ཕུལ་དགོས་པ་མ་ཤེས་ན་དེར་ཕན་པའི་ཆོས་མི་འགྲུབ། དེ་མ་རྟོགས་ན་འཆི་ཚེ་ལག་སྟོང་དུ་འདུག་པ་ལས་འོས་མེད་པར་གསུངས་སོ་གསུངས་ཏེ། འོ་ད་གང་དུ་འགྲོ་བ་དང་ཅི་བར་བ་ཅི་བ་རིན་ཆེན་གླིང་དུ་སོང་ནས་ནི་སོ་སོ་འགྲོ་དགོས་པ་དེ་མ་ཤེས་ན་ནི་རིན་ཆེན་གླིང་ལ་ནི་རིན་ཆེན་དེ་བྱེད་དགོས་འགྲོ་གི་མ་རེད་མི་འདུག་ཅེས། དེ་མ་རྟོགས་ན་ནི་མི་ཚེ་དེ་ནི་འགྲོ་ན་སྟོང་ཟད་དེ་དེ་ནི་འགྲོ་དགོས་ན་སྟོང་ཟད་རེད་བ། ཡར་འགྲོ་མ་ཤེས་ན་འོ་དེ་ནང་བཞིན་མི་ཚེ་དེ་ཕྱི་མ་འགྲོ་དགོས། མ་ཤེས་ན་ད་ག་ཚོད་ཆོས་བྱེད་པའི་སྐབས་དེ་གོ་སྐབས་དེ་འདྲའི་བཟང་པོ་ཡོད་པའི་སྐབས་དེ་ལ་ནི་ཆོས་སྒྲུབ་པ་མ་ཤེས་ན་དེ་བ། འོ་དེ་ནས་འཆི་བའི་ཚེ་ན་ད་ལག་སྟོང་འདུག་པ་དང་གཅིག་པ་རེད། གཉིས་པ་ནི་ཁང་བཟང་གང་ཞིག་ཁང་བཟང་འགའ་ཞིག་གཏན་གྱི་བདེ་གནས་སུ་འཁྲུལ་ནའང་དེ་ལ་ལྷག་པར་ཡང་ཞེན་ཆགས་བྱུང་བ་ལྟར་ཚེ་འདི་ཡུན་རིང་བདེ་བར་འཁྲུལ་ནའང་སྣང་ཞེན་ལྷག་པར་འཕེལ་ཏེ་དོན་མ་ཡིན་པའི་བྱ་བ་འབའ་ཞིག་ལ་འཆོར་བ་ཡིན་གསུངས། ད་སོ་སོ་གི་ཁང་བཟང་ཁང་པ་དེ་ཚོ་ཡོད་ས་སོ་སོ་དེ་ཚོ་གཏན་འཇགས་བསྡད་ཡ་ཡིན་ན། གཏན་གྱི་བདེ་གནས་སུ་འཁྲུལ་ན། གཏན་གྱི་བདེ་གནས་སུ་འཁྲུལ་ན་ཟེར་ན་སོ་སོ་དེ་གཏན་བསྡད་ཡ་མ་ཤེས་པ་ཅིག་བསྡད་ཡ་ཡོད་པ་རེད། དེ་ལ་ལྷག་པར་ཞེན་ཆགས་བྱུང་བ་ནང་བཞིན་བྱས་ནས། ཚེ་འདི་ཡུན་རིང་བདེ་བར་འཁྲུལ་ནའང་། སྣང་ཞེན་ལྷག་པར་འཕེལ་ཏེ་དོན་མ་ཡིན་པའི་བྱ་བ་འབའ་ཞིག་ལ་འཆོར་བ་རེད། ད་སོ་སོ་གཏན་དུ་བསྡད་ཡ་ཁང་པ་རེད་མ་གཏོགས་ད་དེ་ལ་ཉག་ཆ་མང་སོང་དེ་སོ་སོ་གི་དེ་ལ་ཞེན་ཆགས་ཀྱི་དབང་གིས་བདག་པོ་བྱས་པ་ནང་བཞིན་གྱི་འགྱུར་བ། འོ་དེ་ནང་བཞིན་བྱས་ནས་ཚེ་འདི་ཡུན་རིང་བདེ་བར་ཤེས་རྒྱུ་མ་དྲན་ནའང་། ཚེ་འདི་ཡུན་རིང་སྡོད་ཡ་མེད་ན་ཡང་དེ་ནས་སྡོད་མེད་པ་བྱས་ལ་ད་ད་ཤི་གི་མ་རེད་ད་ད་ཤི་གི་མ་རེད་བསམ་གྱི་ད་དེ་ཚོ་ལོ་རྒྱུས་མང་པོ་ཡོད་པ་དང་ཆོས་བྱེད་དགོས་བསམ་གྱི་ལོ་རྒྱུས་20་དེ་འདྲའི་ཅིག་ནས་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་ཟེར་ལོ་20་དེ་འདྲའི་ཅིག་ནས་ནི་མི་ཚེ་རྫོགས་འགྲོ་བ་འོ་དེ་འདྲའི་ཟེར་བ་དེ་འདྲའི་ལྟ་བུ་དེ་ཚེ་ཡུན་རིང་པོ་བསྡད་པའི་ཁྲོད་ནས་སྣང་ཞེན་ལྷག་པར་འཕེལ་ཏེ་དོན་མ་ཡིན་པ་རྐྱང་རྐྱང་བྱས་དོན་སོ་སོ་ལ་ཕན་པའི་བྱ་བ་དེ་ཅི་ཡང་མ་གྲུབ་པ་ཅིག་དོན་ཕན་མི་ཐོགས་ཀྱི་བྱ་བ་རྐྱང་རྐྱང་གིས་ལ་མི་ཚེ་གཅོད་འགྲོ་གི་རེད། གསུམ་པ་ནི་ཤེས་པས་གསོད་པར་ཉེ་བའི་ཆོ་ལོ་ལྔ་མ་ཚེ་འདི་མ་ཤེས་པའི་དབང་གིས་ཡིད་ཡིད་བདེ་བག་ཕེབས་ཀྱི་ངང་དུ་གནས་པ་ལྟར་ཤེས་བྱས་གསོད་པར་ཉེ་ཡང་དེ་ཡང་དེ་ཡང་ཡང་མ་དྲན་ན་བག་མེད་རྣམ་གཡེང་ལ་འཆོར་ཏེ་འཆི་ཁ་གྲང་ལ་སེན་མོ་འདེབས་དགོས་པར་འོང་གསུངས་སོ། འཆི་བའི་ཚེ་ན་ད་སེན་མོ་དྲང་པོ་འདེབས་དགོས་པ་དེ་ནས། ད་ག་རང་ཅིག་གོ་བ་དེ་འདྲ་ཅིག་ཡོང་གི་རེད་སོང་། མདོར་ན་རྟེན་འབྲེལ་རྩ་བ་ཚུགས་དང་མི་ཚུགས་ནི། ཆོས་ཚུལ་བཞིན་འགྲོ་དང་མི་འགྲོ་ལ་རག་ལས་ཤིང་གསུངས། མདོར་ན་རྟེན་འབྲེལ་རྩ་བ་དེ་ཚུགས་མ་ཚུགས་དེ་ནི་ཆོས་ཚུལ་བཞིན་འགྲོ་མ་འགྲོ་ལ་རག་ལས་པ་རེད། དེ་ནི་འཆི་བ་དྲན་དང་མ་དྲན་ལ་རག་ལས་པས། འཆི་བ་དྲན་པ་ཟེར་མཁན་དེ་ཆོས་ལ་འཇུག་པར་བྱེད་པ་ཡང་ཆོས་ཀྱི་འཆི་བ་གི་བྱེད་འཆི་བ་དྲན་པ་གི་བྱེད་སྒོ་རེད། ཆོས་ལ་ནི་གནས་པར་བྱེད་ཡ་དེ་ཡང་འཆི་བ་གི་བྱེད་སྒོ་རེད། མཇུག་དེ་ནི་གོང་དུ་འཕེལ་བར་བྱེད་ཡ་དེ་ཚོ་ཡང་ནི་འཆི་བ་གི་བྱེད་སྒོ་རེད་གསུངས་པ། འཆི་བ་དྲན་པ་དང་། འོ་དེ་ད་ལྟ་ཚུར་གང་ག་འཆི་བ།